2022ལོར་ཨུ་རུ་སུ་དང་ཡུ་ཁུ་རེན་བར་ལ་དམག་འཁྲུག་ལངས་ནས་ད་བར་བལ་ཡུལ་གྱི་མི་སེར་43ཙམ་ཨུ་རུ་སུའི་གླས་དམག་ནང་དུ་ཞུགས་ནས་རྐྱེན་འདས་སུ་ཕྱིན་ཡོད་པ་བལ་ཡུལ་ཕྱོགས་ནས་ར་སྤྲོད་བྱས་འདུག་གཞན་ཡང་གནས་ཚུལ་ཐོན་པ་ལྟར་ན། ཨུ་རུ་སུའི་དམག་གིས་བལ་ཡུལ་ནང་གི་དབུལ་ཕོངས་ཀྱི་ཞིང་པ་དང་ལས་མེད་ཀྱི་གཞོན་སྐྱེས། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་རྟ་དམག་དང་གོ་རོང་མི་རིགས་སོགས་ཚུད་པའི་བལ་ཡུལ་གྱི་མི་སེར་15000ཙམ་གྱིས་ད་དུང་ཨུ་རུ་སུའི་གླས་དམག་ནང་དུ་ཞུགས་ཡོད་པ་རེད། ད་ལན་གྱི་བཅར་འདྲིའི་ལས་རིམ་ནང་དུ་ཨུ་རུ་སུའི་དམག་ཁོངས་སུ་ཡོད་པའི་བལ་པོ་ཡི་གླས་དམག་སྐོར་གྱི་གནས་ཚུལ་ཞིབ་ཕྲ་ཁག་ཅིག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་སུ་ཞིབ་ཕྲ་ངོ་སྤྲོད་གནང་རོགས་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ནང་ལོགས་ལ་ད་རྒྱལ་ཁབ་གཞན་གྱི་ད་གླས་དམག་བསྡུས་པ་དེ་ཚོ་ད་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་ལ་བལ་ཡུལ་གྱི་Kathmandu Post ཚགས་ཤོག་ནང་ལོགས་ལ་ད་ཨུ་རུ་སུའི་དམག་ཁོངས་ལ་ཡོད་མཁན་གྱི་ད་བལ་པོ་མི་གསུམ་བསད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་འདུག་ཅིག་ད་ལྟ་བར་དུ་ད་ཅིག་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ནང་ལོགས་ལ་ད་ལྟ་ཡུ་ཁུ་རེན་གྱི་དམག་སའི་ནང་ལོགས་ལ་བལ་པོ་ཅིག་མི་ག་ཚོད་ཙམ་ཅིག་བསད་ཡོད་ན། ཨ་ནི་ཨུ་རུ་སུའི་དམག་ཁོངས་སུ་ལ་ད་ལྟ་ཅིག་བལ་པོ་ག་ཚོད་ཙམ་ཅིག་ཡོད་རེད། རེད། ད་ད་ལྟ་ཅིག་མི་43ཟེར་ཡ་དེ་ཕྱི་ལོགས་ལ་འདོན་མཁན་དེ་Kathmandu Post རེད། ད་ད་ག་ནང་བཞིན་གྱི་ཅིག་ད་ཨུ་རུ་སུའི་དམག་མིའི་ཁོངས་ན་ཨ་ནི་བལ་པོ་ག་ཚོད་ཙམ་ཡོད་མེད་གནས་ཚུལ་དེ་གཙོ་བོ་ཕྱི་ལོགས་ལ་འདོན་མཁན་དེ་ Kathmandu Post, Himalayan Times, དེ་ནས་ Nepali Times ཟེར་ཡ་འདི་ཚོ་བལ་དེ་ཚགས་ཤོག་གལ་ཆེན་པོ་འདི་ཚོ་གསུམ་དེ་རེད། ཁོང་ཚོ་གི་དོན་རྐྱེན་ནི་ཕྱི་རྒྱལ་འཕྲོད་ཡོང་གི་ཡོད་རེད། ད་ད་ལྟ་གོང་དེ་ཁ་སང་ནི་མི་43ཨ་ནི་སྲོག་སྐྱོན་ཕོག་པ་ངེས་གཏན་བྱས་པ་རེད་ཟེར་བ་དེ། ཡུ་ཁུ་རེན་གྱི་དམག་ས་ཁག་ནས་བལ་པོ་ཨ་ནི་བསད་པ་དེ་དངོས་གནས་ཧ་གོ། ཨ་ནི་ཕུང་པོ་དེ་ལེན་ཐུབ་པ། ཕུང་པོ་དེ་ཨ་ནི་སུ་ཡིན་མིན་ངོ་རྟགས་བྱས་དེ་འདྲ་བྱས་ནས་ཨ་ནི་ཕུང་པོ་རག་པ་དེ་འདྲ་དེ་ད་ལྟ་བར་དུ་ད་བལ་ཡུལ་གཞུང་གིས་ཨ་ནི་ངེས་གཏན་བྱེད་ཐུབ་པ་དེ་43ཡིན་ཟེར་གྱི་ཡོད་རེད། ད་དེ་མིན་པའི་ཅིག་བལ་པོ་ཨུ་རུ་སུའི་དམག་མིའི་ཁོངས་ལ་ཞུགས་བྱས་ཨ་ནི་བསད་པ་དེ་ཧ་གོ། ཕུང་པོ་མ་རག་ཨ་ནི་ཅིག་ད་དེ་འདྲ་བྱས་ནས་ད་བཟའ་མི་དེ་ཚོ་ཨ་ནི་རྩྭ་དང་སོག་མ་དེ་འདྲ་ག་ཨ་ནི་སོབ་བཟོས་ནས་ཨ་ནི་ཧིན་དུ་ཆོས་ལུགས་ཀྱི་ཨ་ནི་ཆོ་ག་ལྟར་ཨ་ནི་གཤིན་ཆོག་སྒྲུབ་དགོས་ཡ་དེ་འདྲ་བྱས་ཏེ་ཡང་གང་མང་མང་ཅིག་བྱུང་བ་རེད། དེ་ཚོ་འདི་ནང་འཁོད་ཡོད་མ་རེད་བསམ་གྱི་འདུག་ད་ད་ག་ནང་བཞིན་གྱི་ཅིག་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་དེ་ནས་ཅིག་བལ་ཡུལ་གྱི་གྲོས་ཚོགས་འཐུས་མི་ཟུར་པ་དེ་འདྲ་གི་ཞིབ་འཇུག་བྱས་ཡོང་དུས་ད་ལྟ་བར་དུ་ད་མི་600ཡས་མས་ཅིག་ད་ཡུ་ཁུ་རེན་གྱི་དམག་ས་ནས་བསད་པ་རེད་དམ་ཡང་ན་འཛིན་བཟུང་བྱས་པ་རེད། ད་ཁོང་ཚོ་ག་རེ་འཆི་གསོན་ག་རེ་ཡིན་མིན་ག་པར་ཕྱིན་མིན་ཧ་མ་གོ། མི་600ལྷག་པའི་དེ་གར་སོང་ཆ་མེད་དུ་གྱུར་བའི་ནི་རྙེད་གི་མེད་པ་དེ་འདྲ་ཅིག་གནས་ཚུལ་ཐོན་གྱི་ཡོད་རེད། ད་དེ་ཚོ་བསད་པ་ཡིན་ད་གསོན་པོ་ཡིན་ད་འདྲ་རྙེད་ཀྱི་ཡོད་མ་རེད། དེ་ཚོ་གནས་ཚུལ་གཅིག་རེད། ད་ཡུ་ཁུ་རེན་གྱི་ཨུ་རུ་སུ་གི་དམག་མིའི་ཁོངས་ན་བལ་པོ་ག་ཚོད་ཙམ་ཡོད་མེད་དེ་བཤད་ཚུལ་མ་འདྲ་བ་མང་པོ་ཅིག་འདུག་བལ་ཡུལ་གཞུང་གིས་ཟེར་ན་ད་ལྟ་བར་དུ་ད་བལ་པོ་ནི་250ཙམ་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་ཟེར་བལ་ཡུལ་གཞུང་གིས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཉེ་ཆར་ཡུ་ཁུ་རེན་གྱིས་འཛིན་བཟུང་བྱས་པའི་བལ་པོ་གཅིག་དང་དེ་ནས་དབྱིན་ཇི་གི་Sky News ཟེར་ཡ་འདི་ཚོ་ག་རེ་ཟེར་གྱི་འདུག་ཟེར་ན། ཨུ་རུ་སུའི་དམག་མི་གི་ཁོངས་ན་ཨ་ནི་བལ་པོ་2000ལྷག་ཡོད་ས་རེད། ཡུ་ཁུ་རེན་གྱིས་འཛིན་བཟུང་བྱས་པ་དེ་ང་གཅིག་པུ་གིས་དེ་བལ་པོ་200ལྷག་ང་ཐུག་སོང་ཟེར་ཁོ་རང་གིས་དེ་འདྲ་ཟེར་གྱི་འདུག་དེ་བྱེད་དུས་དེ་གནས་ཚུལ་མ་འདྲ་ཅིག་རེད། ད་དེ་ནས་ཨ་རི་གི་CNNགསར་འགྱུར་ལས་ཁུངས་དང་དེ་ནས་ཨུ་རུ་སུ་གི་དམག་དཔོན་ཚོ་སྐད་ཆ་དྲིས་ནས་ཨ་ནི་ཨུ་རུ་སུའི་དམག་མིའི་ཁོངས་ན་བལ་པོ་ག་ཚོད་ཙམ་ཡོད་ཟེར་དུས་ཨ་ནི་ཨུ་རུ་སུ་གི་དམག་དཔོན་ཚོ་གིས་ཨ་ནི་15000ནས་16000ཙམ་ཡོད་ཟེར། ད་དེ་འདྲ་འདྲ་ཅིག་ཟེར་གྱི་འདུག་ད་གྲངས་ཀ་དེ་ཏག་ཏག་ཅིག་མི་འདུག་གང་ལྟར་མང་པོ་ཡོད་པ་དེ་ནི་ཡག་དཔེ་དེ་གསལ་པོ་རེད་ཤག་ཅིག་བསད་པ་དེ་ཚོ་43ལས་ད་དཔེ་དེ་མང་བ་རེད། ད་ད་ཡིན་ན་གཞུང་གིས་ཅིག་ངེས་གཏན་ཐུབ་པ་དེ་43དེ་ཟེར་གྱི་ཡོད་རེད། ལགས་སེ། ད་བལ་པོ་དེ་ཚོ་ཅིག་ཨུ་རུ་སུ་གི་དམག་ཁོངས་ལ་ག་རེ་བྱས་ནས་ཁོ་ཚོ་དེ་ནང་ལ་ཞུགས་དགོས་ཀྱི་ཡོད་རེད། ཨ་ནི་གླས་དམག་གི་ཁོངས་སུ་ཞུགས་མཁན་དེ་ཚོས་ད་བལ་ཡུལ་ནང་ལ་ད་སྤྱི་ཚོགས་ཀྱི་རིགས་འདྲ་མ་སོང་ན་ག་རེ་ག་རེ་རེད། རེད། ད་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་འཚོ་བའི་དཀའ་ངལ་རེད། ད་བལ་ཡུལ་ཆ་བཞག་པ་ཡིན་ན་བལ་ཡུལ་ད་རྒྱལ་ཁབ་སྐྱོ་བོ་ཅིག་བཟོ་ལས་ར་དེ་འདྲ་གི་དཔེ་དེ་འཛུགས་སྐྲུན་ར་དེ་འདྲ་ཡར་རྒྱས་ཆེན་པོ་མེད་པ་དེ་ལ་བརྟེན་ནས་ལས་ཀ་རྩ་ནས་མི་འདུག་ཟེར་གྱི་འདུག་ད་2023ལོ་ཆ་བཞག་པ་ཡིན་ན་བལ་ཡུལ་གྱི་ན་གཞོན་གྱི་ལས་ཀ་མེད་མཁན་གྱི་བརྒྱ་ཆ་དེ་བརྒྱ་ཆ་21མ་ཟིན་ཙམ་ཅིག་འདུག་ཟེར་གྱི་འདུག་ད་དེ་ནས་མི་མང་པོ་ཅིག་ཕ་མ་སྤུན་མཆེད་བཟའ་ཟླ་བུ་ཕྲུག་དེ་འདྲ་ན་ཚ་བྱུང་སྨན་བཅོས་བྱས་ནས་ནི་བུ་ལོན་དཔེ་དེ་མང་པོ་ཟུག་བསྡད་ཡོད་པ་དེ་འདྲ། དེ་ནས་ཡང་བུ་མོ་དེ་ཚོ་མནའ་མ་སྤྲད་པའི་སྐབས་དེ་ཡང་རྫོང་སྐལ་ཡག་པོ་མ་སྤྲད་པ་ཡིན་ན་མནའ་མ་ལེན་གི་མེད་ཟེར་དེ་འདྲ་བྱས་ནས་ཡང་རྫོང་སྐལ་མང་པོ་སྤྲད་བུ་ལོན་ནང་ཚུད་ཡ། ད་ཁ་ཤས་འདི་ཤོ་རྒྱབ་བྱས་ནས་རྦད་དེ་བུ་ལོན་ནང་ཚུད་དེ་འདྲ་བྱས་ནས་ད་བུ་ལོན་སེལ་ཡ་ར་འཚོ་བའི་དཀའ་ངལ་བལ་ཡུལ་ན་ལས་ཀ་མེད་དེ་འདྲ་གི་འགྲོ་གི་འདུག་གལ་སྲིད་བལ་ཡུལ་ནས་ལས་ཀ་ཅིག་རག་པ་ཡིན་ན་རབ་ཡིན་ན་ཟླ་བ་གཅིག་ག་ཨ་སྒོར་250གི་ཕོགས་ལས་མི་འདུག་ད་ཨུ་རུ་སུ་གི་དམག་མི་གི་ཁོངས་ལ་ཕྱིན་པ་ཡིན་ན་ཟླ་བ་རེ་རེ་གླ་ཕོགས་དེ་ཨ་སྒོར་3000རེ་སྤྲད་གི་འདུག་ གལ་སྲིད་དམག་རྒྱག་པའི་ནི་མི་གཅིག་བསད་པ་ཡིན་ན། ཨ་ནི་དེ་ལ་དེའི་བཟའ་ཟླ་བུ་ཕྲུག་དེ་ཚོ་གྱོང་གསབ་བལ་པོའི་སྒོར་མོ་ས་ཡ་22སྤྲད་ཀྱི་འདུག་གལ་སྲིད་རྨས་པ་ཡིན་ན་ཨ་ནི་གྱོང་གསབ་སྒོར་མོ་བལ་པོའི་སྒོར་མོ་ས་ཡ་4དང་ཕྱེད་ཀ་སྤྲད་ཀྱི་འདུག་ཨ་ནི་ཅིག་ག་ཚོད་རྨས་མ་དེ་སྟེང་ན་མདེའུ་ག་ཚོད་མང་ང་ཕོག་ཡོད་ན། ཨ་ནི་གྱོང་གསབ་ཀྱི་དངུལ་སྒོར་དེ་དེ་ལས་མང་ང་སྤྲད་ཀྱི་རེད་ཟེར་གྱི་འདུག་ད་དམག་མི་ནང་ཞུགས་མཁན་དེ་ཚོ་སྙིང་རྗེ། ད་བལ་ཡུལ་གྱི་ད་ཞིང་པ་དང་གྲོང་གསེབ་པ་ར་དེ་འདྲ་མང་ཆེ་ནི་དེ་རེད། ད་ཁ་རྩང་གི་གསར་འགྱུར་ནང་ཐོན་པ་བལྟས་ན་རྟ་མང་བ་དང་ཨ་ནི་གུ་རུང་བ་ཟེར་ཡ་འདི་ཚོ་ནང་ཐོན་ཡོང་གི་འདུག་ད་རྟ་མང་བ་ཟེར་ཡ་འདི་ནི་བོད་ཀྱི་ལོ་རྒྱུས་ནང་ཨ་ནི་བཙན་པོའི་དུས་ཀྱི་ཨ་ནི་མཐའ་མཚམས་མ་བཀྲམ་པའི་རྟ་དམག་དེ་རེད། ཨ་ནི་རྟ་དམག་དེ་རིམ་གྱིས་ཨ་ནི་དགྲ་མདངས་གྱུར་ནས་ཨ་ནི་རྟ་མང་གྱུར་ར་རེད། གུ་རུང་བ་ཟེར་ཡ་དེ་ནི་བཙན་པོའི་སྐབས་ཀྱི་ཨ་ནི་མཐའ་མཚམས་སྲུང་མཁན་སྒོ་སྲུང་རེད། སྒོ་སྲུང་ཟེར་ཡ་བརྡ་རྙིང་པ་དེ་ཨ་ནི་སྒོ་སྲུང་ཟེར་གྱི་ཡོད། ད་དེ་རིམ་པས་སྒྲ་བསྒྱུར་ནས་ནི་གུ་རུང་བ་གྱུར་ར་རེད་ཟེར། ད་གང་ལྟར་བོད་པ་ཆོས་དང་རིག་གཞུང་འདི་འདྲ་གི་འབྲེལ་བ་དམ་ཟབ་ཡོད་འདི་ཚོ་མང་པོ་ཅིག་ཡོང་གི་འདུག་ད་ཁོང་ཚོ་ཅིག་ར་ཤི་ཡ་དམག་མིའི་ནང་ཁྲིད་ཡ་དེ་ཚོ་ཅིག་མཐའ་གཅིག་ཏུ་རྦད་དེ་དམག་མིའི་ནང་ཁྲིད་ཡ་འདི་འདྲ་སྐད་ཆ་དྲང་པོ་མ་བཤད་མགོ་སྐོར་བཏང་བྱས་མང་པོ་ཅིག་ཁྲིད་ཀྱི་འདུག་གང་ཡིན་ཟེར་ན་ད་ཕོ་གསར་ཁ་ཤས་ཀྱིས་དམག་ཆས་གྱོན་མེ་མདའ་ཟིན་ཨ་ནི་ཕོགས་མང་པོ་འདུག་ཟེར། ཨ་ནི་མི་ཤི་གི་ཡོད་པ་དང་བསད་གི་ཡོད་ར་མེད་གི་ཡོད་འདི་གཅིག་ག་མ་ཤེས་པ་ཅིག་ཨ་ནི་བརྙན་པར་རྒྱབ་ཊིག་ཊོག་ར་དེ་འདྲ་ནང་བཀྲམ་བྱས་ཨ་ནི་ཕོ་གསར་མང་པོ་ཧེབ་ལངས་བྱས་དེ་འདྲ་མང་པོ་འཛུལ་གི་འདུག་ཁ་ཤས་ཀྱིས་ཨ་ནི་ད་དཀྱིལ་ཤར་ས་ཁུལ་ན་ལས་ཀ་ཡོད། ཡུ་རོབ་ན་ལས་ཀ་ཡོད་ཟེར་ཨ་ནི་ཕར་ཁྲིད་བྱས་ཨ་ནི་གནས་སྐབས་འདིར་ལས་ཀ་མི་འདུག་ཨ་ནི་མོ་སི་ཀོ་ཕྱིན་པ་ཨ་ནི་ལས་ཀ་འདུག་ཨུ་རུ་སུ་གི་དམག་མི་གི་ཐབ་ཚང་གི་ལས་ཀ་དང་ཨ་ནི་དམག་མི་གི་སྐྱེལ་འདྲེན་གི་དེ་འདྲ་ལས་ཀ་ཡིན་ཟེར། དམག་རྒྱག་གི་འགྲོ་དགོས་དེ་འདྲ་ཚིག་གཅིག་མ་བཤད་པ་བྱས་ཨ་ནི་ཕར་ཁྲིད་བྱས་ཨ་ནི་གན་རྒྱ་ཡི་གེ་རྒྱབ་བྱས། གན་རྒྱ་ཡི་གེ་དེ་ཨུ་རུ་སུ་ཡི་གེ་མ་གཏོགས་དབྱིན་ཇི་ར་དེ་འདྲ་གཅིག་ག་མེད་མཁན་དེ་འདྲ་རེད། དེ་འདྲ་བྱས་ནས་མི་མང་པོ་ཅིག་མགོ་སྐོར་ནང་ཐེབས་བྱས་ནས་ཕར་འགྲོ་གི་ཡོད་པ་དེ་འདྲ་རེད་ཟེར་གི་འདུག་ད་དེ་ནས་མི་མང་པོ་ཅིག་ད་ཚུར་བྲོས་ད་ད་ལྟ་བར་དུ་ཅིག་ཚུར་བྲོས་ཡོང་ཡ་ར་ཚུར་ཐར་ཡ་དེ་མི་173ལས་ཐར་མེད་པ་དེ་མགོ་སྐོར་བཏང་བྱས་ནས་ཕར་མང་པོ་ཅིག་ཁྲིད་གི་འདུག་འདི་འདྲ་མགོ་སྐོར་བཏང་མཁན་དེ་ཚོ་གླ་ཆ་ཡིན་ན་ཨ་སྒོར་9000དེ་འདྲ་སྤྲད་གི་འདུག་སྤྱི་ཟླ་12པ་དང་དང་པོའི་ནང་བལ་ཡུལ་གཞུང་གིས་མི་15་16ཅིག་འཛིན་བཟུང་བྱས་སོང་། ལགས་སེ། ད་ཨུ་རུ་སུ་གི་དམག་མི་ཁོངས་ལ་ད་བལ་པོ་མ་ཡིན་མཁན་གྱི་ད་རྒྱལ་ཁབ་གཞན་པ་ས་ནས་ད་ཡང་རྒྱལ་ཁབ་གཞན་པ་དེ་ཚོ་གི་མི་སེར་གླས་དམག་དེ་འདྲ་ཡོད་ན་མེད་ན། ཨ་ནི་ཅིག་ཨུ་རུ་སུ་གི་ད་རྒྱལ་ཁབ་གཞན་ཚོ་ནས་ཅིག་གླས་དམག་དེ་འདྲ་བསྡུ་སྐོང་བྱེད་དགོས་ཡ་གི་ཅིག་རྒྱུ་མཚན་དེ་ག་རེ་ཡིན་ན། རེད། ད་ཅིག་བལ་པོ་གཅིག་པོ་མ་རེད། རྒྱ་གར་བ་མང་པོ་ཅིག་འདུག་ཟེར་གི་འདུག་དེ་ནང་ནས་རྒྱ་གར་བ་དྲུག་བསད་པ་རེད། ད་ག་ནང་བཞིན་གི་ཤི་རི་ལང་ཀའི་མི་མང་པོ་འདུག་ཟེར་གི་འདུག་དེ་ནས་རྒྱ་མིའི་དམག་མི་ཟུར་པ་གཉིས་རྦད་དེ་ནང་ཡོད་པ་དེ་འདྲ་གནས་ཚུལ་ཐོན་པ་རེད། དེ་ནས་དབུས་ཨེ་ཤི་ཡའི་ཁ་ཆེའི་རྒྱལ་ཁབ་ཁག་གི་འདུག་དེ་ནས་ལྷོ་ཨ་མི་རི་ཁའི་རྒྱལ་ཁབ་ཁག་གི་འདུག་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་གླས་དམག་འདུག་དེ་ནས་ཀུ་པ་གི་ནས་གླས་དམག་དེ་འདྲ་མང་པོ་ཅིག་འདུག་ད་ཨུ་རུ་སུ་གི་ནས་ཅིག་ཕྱིའི་རྒྱལ་ཁབ་ཀྱི་གླས་དམག་གླས་དགོས་ཡ་དེ་ག་རེ་རེད་ཟེར་ན། 2022ལོའི་ཕྱི་ཟླ་2པའི་ཚེས་24གི་བཙན་འཛུལ་མ་བྱས་པའི་སྔོན་དེ་ཡུ་ཁུ་རེན་གྱི་བྱང་ཕྱོགས། ཤར་ཕྱོགས། ལྷོ་ཤར་ཏེ་ཕྱོགས་གསུམ་ནས་བཙན་འཛུལ་བྱེད་ཡ་ཆེད་དུ་འདི་ལ་དམག་མི་འབུམ་གཅིག་དང་ཁྲི་ལྔ་ནས་འབུམ་གཅིག་དང་ཁྲི་བརྒྱད་ཡས་མས་ཅིག་བཀྲམ་པ་རེད། ད་དེ་ཚང་མ་དམག་རྒྱག་གི་ཟླ་བ་གཅིག་ཁ་ཤས་ཅིག་གི་ནང་གི་རྦད་དེ་བསད་པ་དེ་བསད། རྨས་པ་དེ་རྨས། དེ་ནས་2022ལོའི་ཕྱི་ཟླ་9པའི་ཚེས་22གི་ཉིན་མོ་དེ། 31གི་ཉིན་མོ་དེ་ཕུའུ་ཀྲིན་གྱིས་དམག་མི་འབུམ་གསུམ་བསྡུས་པ་རེད། ད་དེ་རྦད་དེ་མ་འདང་བ་དེ་འདྲ་བྱས་ནས་ད་2024ལོའི་ཕྱི་ཟླ་3པའི་ཚེས་པ་31གི་ཉིན་མོ་ཨ་ནི་ཕུའུ་ཀྲིན་གྱིས་ཨ་ནི་དམག་མི་རྦད་དེ་ད་འདི་འབུམ་གཅིག་དང་ཕྱེད་ཀ་ཡང་བསྐྱར་དུ་བསྡུས་འདི་འདྲ་བྱུང་བ་རེད། ད་ཨ་རི་དང་དབྱིན་ཇི་ར་འདི་འདྲ་ནུབ་ཕྱོགས་ཀྱི་གསང་བའི་ལས་ཁུངས་ཁག་གིས་ཟེར་བ་ཡིན་ན། ད་ལྟའི་བར་དུ་ཡུ་ཁུ་རེན་གྱི་དམག་འཁྲུག་འགོ་ལངས་ཚུན་ནས་ད་ལྟ་བར་དུ་ད་ཨུ་རུ་སུའི་དམག་མི་འབུམ་དྲུག་ལྷག་ཨ་ནི་བསད་པ་དང་རྨས་པ་དེ་འདྲ་བྱུང་ཤག་ད་འདི་ཚོ་བསྐྱར་དུ་ཨ་ནི་དམག་རྒྱག་ཐུབ་ཀྱི་རྩ་ནས་འགྲོ་ཐུབ་ཀྱི་མི་འདུག་དེ་འདྲ་ཟེར་གྱི་འདུག་ཡིན་ན་ད་ཨུ་རུ་སུ་གི་དམག་མི་བསད་པ་དང་རྨས་པ་དེ་ཚོ་ཅིག་ད་མི་རིགས་ཀྱི་ནང་ན་ཁྱད་པར་ཞེ་པོ་ཅིག་འདུག་ཨུ་རུ་སུ་གི་མི་རིགས་དཀར་པོ་མོ་སི་ཁོ་དང་སེན་ཊི་ཕི་ཊར་སི་བར་གི་དུ་བ་ནི་མི་ཤི་བ་ཧ་ཅང་ཉུང་ཉུང་རེད། མང་ཤོས་ཤི་མཁན་དེ་ཌ་གེ་སི་ཐན་ཟེར་ཡ་འདི་གི་ཁ་ཆེ་རེད། དེའི་འོག་ནས་ཨ་ནི་ད་བོད་པ་ཡང་འབྲེལ་བ་ཡོད་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་སོག་རིགས་བུ་རི་ཡ་དང་ཁལ་མུག་ཐུ་ཝ་འདི་ཚོ་རེད་ཟེར། དེ་འདྲ་ཅིག་ད་ཨུ་རུ་སུ་གི་ཕྱི་ལོགས་ནས་གླས་དམག་མ་གླས་ཨ་ནི་དམག་གི་འདང་གི་མེད་པ་འདི་འདྲ་འདྲ་ཅིག་རེད། ད་ཉེ་ཆར་ཁོར་སི་ཁོ་ཨ་ནི་ཡུ་ཁུ་རེན་གྱིས་བཙན་འཛུལ་བྱས་པ་དེ་བལྟས་ན་ཅིག་ས་མཚམས་མ་ཨུ་རུ་སུ་དམག་མི་འདང་གི་མེད་པ་དེ་ར་འཕྲོད་ཀྱི་འདུག་ག། ལགས་སེ། ཐུགས་རྗེ་གནང་། ཚེ་རིང་དབང་ཕྱུག་ལགས། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།